ང་ལ་ནང་མི་ཡོད། ང་ལ་ནང་མི་ཡོད། ང་ལ་ནང་མི་མང་པོ་ཡོད། ང་ལ་ནང་མི་མང་པོ་ཡོད། ང་ལ་ཨ་ཕ་དང་ཨ་མ་ཡོད། ང་ལ་ཨ་ཕ་དང་ཨ་མ་ཡོད། ང་ལ་ཕ་མ་ཡོད། ང་ལ་ཕ་མ་ཡོད། ང་ལ་ཅོ་ཅོ་ཡང་ཡོད། ང་ལ་ཅོ་ཅོ་ཡང་ཡོད། ཡིན་ན་ཡང་། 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 ཨ་ཅག་མེད། ཨ་ཅག་མེད། ང་འ་གི་གུ་འི། ངའི། So you have to read as ངའི, because this is one syllable and there is some cases like this one, འ་གི་གུ་འི, there is another one, འ་ཞབས་ཀྱུ་འུ། So in those cases, there is no dot, little dot in the middle to separate the syllables, right? So you have to read as one sound, as ང་འ་གི་གུ་འི། ངའི། ཅོ། ཅོའི། ཅོ་ཅོའི། Like you have to extend the sound a little longer. ཅོ་ཅོའི། ཅོ་ཅོའི, you know. So in the end, the ཡི sound should be there. ཅོ་ཅོའི། ངའི་ཅོ་ཅོའི་མིང་ཕུན་ཚོགས། ཚ་ན་རོ་ཚོ་ག་ས་ཚོགས། ཕུན་ཚོགས་རེད། ངའི་ཅོ་ཅོའི་མིང་ཕུན་ཚོགས་རེད། ཅོ་ཅོ་ལ་བུ་མོ་ཡོད་རེད། ཅོ་ཅོ་ལ་བུ་མོ་ཡོད་རེད། བུ་མོའི་མིང་ཚེ་རིང་རེད། བུ་མོའི་མིང་ཚེ་རིང་རེད། ང་ཚོ་ལ་ནང་ཡོད། ང་ཚོ་ལ་ནང་ཡོད། ནང་ཆེན་པོ་ཡོད། ནང་ཆེན་པོ་ཡོད། ངའི་ཅོ་ཅོ་ལ། ངའི་ཅོ་ཅོ་ལ་ནང་ཆུང་ཆུང་ཡོད་རེད། ངའི་ཅོ་ཅོ་ལ་ནང་ཆུང་ཆུང་ཡོད་རེད། གང་ཡིན་ཟེར་ན། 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 ཁོ་ལ་ནང་མི་ཉུང་ཉུང་ཡོད་རེད། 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 མང་པོ་ཡོད་མ་རེད། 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 ང་ལ་ནུ་བོ་ཡང་ཡོད། This is བོ། བ becomes ཝ། If there is the last vowel, which is ན་རོ, on top of བ། ནུ་བོ་ཡང་ཡོད། ཁོའི་or ཁོ་ཡི། ཁོའི་ལོ་ཆུང་ཆུང་རེད། ཁོ་ཡི། ཁོའི་ལོ་ཆུང་ཆུང་རེད། ཁོ་ལ་སོ་ཉུང་ཉུང་ཡོད་རེད། ཁོ་ལ་སོ་ཉུང་ཉུང་ཡོད་རེད། སོ་ཁ་ཤས་ནག་པོ་རེད། སོ་ཁ་ཤས་ནག་པོ་རེད། ང་ལ་བུ་དང་བུ་མོ་མེད། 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 ཡིན་ན་ཡང་། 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 ང་ལ་ཚ་བོ་ཡོད། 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 ཚ་བོ་དེ་ངའི་ཅོ་ཅོའི་བུ་རེད། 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 ངའི་ཨ་མ་ལ་ཅོ་ཅོ་ཡོད་རེད། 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 ཁོང་ངའི་ཨ་ཞང་རེད། ཁོང་ ངའི་ཨ་ཞང་རེད། ཁོང་ངའི་ཨ་ཞང་རེད། ངའི་ཨ་ཞང་ལ་བུ་དང་བུ་མོ་ཡོད་རེད། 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 ཁོང་ཚོ་ངའི་ཅོ་ཅོ་དང་ཨ་ཅག་རེད། ཁོང་ཚོ་ངའི་ཅོ་ཅོ་དང་ཨ་ཅག་རེད། ཁོང་ཚོ་ངའི་ཅོ་ཅོ་དང་ཨ་ཅག་རེད།